ཏ་པ་ཏ་ན། གཉིས་སུ་མེད་དོ་གཉིས་སུ་བྱ། སུ་མ་ཐ་མི་དད། དེ་བཞིན་བདག་གིས་ཀུན་ཏུ། འཛམ་གླིང་ཕྱོགས་དང་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པའི་སྐབས་ཀྱི་བརྙན་པར་ཅིག་འདུག་སེ་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཧི་མ་ལ་རིག་གཞུང་ལྟེ་གནས་ཁང་གིས་གོ་སྒྲིག་གནང་བྱས་ལོ་ལྟར་འཆར་ཅན་བཅས་བྱས་བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་དུ་ཞུས་གནང་གི་ཡོད་རེད། དེ་སོང་ཙང་ཧི་མ་ལ་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་བླ་མ་ཚེ་དབང་ལགས་ནས་དེའི་བརྒྱུད་རིམ་ཆ་ཚང་ཞིག་ངོ་སྤྲོད་གནང་གི་རེད། དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། དེ་རིང་ངས་འདི་ཡ་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་གི་གསལ་བསྒྲགས་ཐུང་ཐུང་ཅིག་ཞུ་གི་ཡོད། ཨ་ནི་དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ད་ལྟའི་ཟླ་བ་འདི་བོད་ཟླ་བཞི་པ་དེ་ནི་ས་ག་ཟླ་བའི་ས་ག་ཟླ་བ་བྱས་ནས་ཡོངས་གྲགས་ཡིན་པ་རེད། ཨ་ནི་དེ་འདྲ་ཡིན་དུས་ང་རང་ཚོ་གི་ད་བོད་བརྒྱུད་ནང་བསྟན་གྱི་ཨ་ནི་སངས་རྒྱས་འཁྲུངས་སྐར་དེ་ཨ་ནི་ས་ག་ཟླ་བའི་ཚེས་པ་15། འཁྲུངས་སྐར་ཙམ་མ་ཟད་པའི་ཨ་ནི་དེའི་ཉིན་ཀ་དུས་ཆེན་གསུམ་གསུམ་བྱས་ནས་ཡོངས་སུ་གྲགས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོ་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་གི་ཨ་ནི་ད་ཆོས་དང་རིག་གཞུང་ད་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ལོ་རྟག་པར་ཆོས་འཁོར་དུས་ཆེན་བྱས་ནས་ཨ་ནི་ཅིག་བཀའ་འགྱུར་ཞལ་ཕྱེ་དང་ཨ་ནི་ཆོས་ཕྱོགས་ཀྱི་མཛད་སྒོ་ཁྲུས་གསོལ་རབ་གནས་ལ་སོགས་པ། དེ་ནས་ང་ཚོ་ཆོས་འཁོར་ཨ་ནི་དེ་འདྲ་ཅིག་བསྐོར་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་ང་ཚོའི་རྟག་པར་གྱི་དུས་ཚོད་གདམ་ཡག་དེ་རྒྱལ་སྤྱིའི་སངས་རྒྱས་འཁྲུངས་སྐར་གྱི་དུས་ཆེན་ལ་ཡང་གདམ་གྱི་ཡོད། ག་རེ་ཟེར་ན། བོད་བརྒྱུད་ནང་བསྟན་གྱི་ཨ་ནི་ས་ག་ཟླ་བའི་དུས་ཚོད་དང་བསྡམས་པ་ཡིན་ན། དུས་གཅིག་ཏུ་འཁེལ་བ་ཡིན་ན་ཨ་ནི་ཚོགས་པ་ཆེ་ཁག་མང་པོ་རེད། ཨ་ནི་ཆོས་ཚོགས་ཁག་རེད། ཨ་ནི་ཕལ་ཆེར་ལ་ཡང་མཛད་རིམ་ཡོད་པ་ཡིན་དུས། མཛད་རིམ་དེ་ཅིག་མང་པོ་ཅིག་ཆགས་ཡོང་ནས་ཨ་ནི་ཡང་མཛད་རིམ་མང་པོ་ཆགས་ཡོང་དུས་མཉམ་ཞུགས་བྱེད་མཁན་ལ་དཀའ་ངལ་འདྲ་པོ་དེ་འདྲ་ཆགས་འགྲོ་གི་འདུག་བྱས་ཙང་ང་ཚོས་གདམ་ཡག་དེ་དེ་འདྲ་བྱས་ནས་རྒྱལ་སྤྱིའི་སངས་རྒྱས་འཁྲུངས་སྐར་དུས་ཆེན་ལ་བདམས་པ་ཡིན། ཡིན་ན་ཡང་ད་ལོ་ཨ་ནི་དེ་འདྲ་བྱས་ནས་ང་རང་ཚོས་ས་ག་ཟླ་བའི་ཚེས་པ་15་དང་རྒྱལ་སྤྱིའི་སངས་རྒྱས་འཁྲུངས་སྐར་དུས་ཆེན་གཉིས་དུས་གཅིག་ཏུ་འཁེལ་བ་ཡིན་དུས་ཨ་ནི་ཚུར་སྔ་སྣུར་འདྲ་པོ་བྱས་ནས་དེ་རིང་ཚེས་པ་14་ལ་ཡ་ང་ཚོ་དེ་ལ་ཡ་འཁྲུངས་སྐར་གསོལ་ནས་དགེ་འདུན་པ་གདན་འདྲེན་ཞུས། དེ་འདྲ་བྱས་ནས་ཁྲུས་གསོལ་རབ་གནས་རེད། ཨ་ནི་དེ་འདྲ་གི་ཁྲུས་གསོལ་རབ་གནས་དང་བཀའ་འགྱུར་ཞལ་ཕྱེ་འོ་དེ་འདྲ་བྱས་ནས་ཞུས་པ་ཡིན། ཨ་ནི་ཐོག་མའི་འཆར་གཞི་ལྟར་ན་དེ་རིང་དེ་ནས་ཆོས་འཁོར་ཨ་ནི་བྱས་ནས་བསྐོར་ཡ་བྱས་ནས་དེ་འདྲ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གདན་འདྲེན་ཞུ་ཡ་དེ་འདྲ་ཞིག་མཛད་རིམ་ཡོད་རེད། དེ་ཡིན་པ་ཡིན་ནའི་དེ་རིང་གོང་དུ་ཞུས་པ་ནང་བཞིན་གྱི་དེ་ལ་ཡང་མཉམ་ཞུགས་བྱེད་མཁན་ཨ་ནི་ཆེ་དྲགས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆོས་པོ་ཏི་100་ཐམ་པ་གདན་འདྲེན་ཞུ་དགོས་དུས་མི་མ་མཐའ་ལ་མི་100་ཐམ་པ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙང་དེའི་གི་ཆོས་འཁོར་གྱི་མཛད་རིམ་དེ་དེ་རིང་ང་ཚོས་མེད་པ་བཟོས་ནས་ཨ་ནི་ད་ད་རེས་ཀྱི་གཟའ་ཉི་མ། གཟའ་ཉི་མའི་གི་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཨ་ནི་དེ་འདྲ་བྱས་ནས་ང་ཚོ་ཆོས་འཁོར་གོ་སྒྲིག་ཅིག་ཞུ་གི་ཡོད། ཨ་ནི་དེ་འདྲ་ཡིན་དུས་ད་ང་ཚོ་ཆོས་འཁོར་གོ་སྒྲིག་ཞུ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་གཅིག་ནས་ཆོས་ཕྱོགས་ཀྱི་མཛད་སྒོ་རེད་ལ། གཉིས་ནས་དེ་ང་ཚོ་ཨ་ནི་བོད་རང་གི་ཨ་ནི་ཅིག་ག་སོགས་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གང་ཡིན་ཟེར་ཞུས་པ་ཡིན་ན། ཞིང་འབྲོག་ས་ཁུལ་ལ་ད་དཔེར་ན་ཞིང་པ་ཡིན་ན་དབྱར་ཁ་ཨ་ནི་ཅིག་ཟླ་བ་ལྔ་པ་དྲུག་པའི་ནང་ལ་ཡ་ཨ་ནི་དེ་འདྲ་བྱས་ནས་སྤྱི་རིམ་བྱས་ནས་ཨ་ནི་མང་ཚོགས་སྤྱི་པའི་གི་ཞབས་རིམ་སྒྲུབ། དེའི་དུས་ལ་ཡ་དེ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེའམ་ཨ་ནི་འབུམ་པོ་ཏི་12་ལ་སོགས་པ་དེ་ཚོ་ཨ་ནི་གསུང་རབ་གདན་འདྲེན་ཞུས། ཨ་ནི་ད་ཞིང་ཁའི་དཀྱིལ་ལ་ཡ་དེ་འདྲ་བྱས་ནས་གདན་འདྲེན་ཞུ། དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་དེ་ག་རེ་རེད་ཟེར་ན། ད་ཞིང་པ་ཨ་ནི་ཅིག་ག་སོགས་རེད། ལོ་ཏོག་ལ་བརྟེན་གྱི་རེད་པ། ད་ཞིང་ཁ་ལ་བརྟེན་ནས་ད་སོ་ནམ་པ་ཡིན་དུས་ཨ་ནི་སད་དང་སེར་བ་དང་ཨ་ནི་དེ་འདྲ་གི་ག་སོགས་རེད། ཨ་ནི་འཇིགས་པ་ཟེར་ནའི་འདྲ་འདུག་དེ་འདྲ་དཀའ་ངལ་ཡོད་རེད། དེ་བྱེད་དུས་ཆོས་གདན་འདྲེན་ཞུས་ནས་སད་དང་སེར་བ་ མ་ཡོང་ཡག་དེ་ཙམ་མ་ཟད་པའི་ཅིག་གར་སོང་རེད་ད། དབྱར་ཁ་འོང་ངེས་ཀྱི་ལ་ཡ་བོད་ད་ཅིག་སྲོག་ཆགས་འབུ་སྲིན་མང་པོ་ཞེ་པོ་ཅིག་ཡོད་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཆོས་རིན་པོ་ཆེ་གདན་འདྲེན་ཞུ་བའི་སྐབས་ལ་ཡ་ཨ་ནི་ཅིག་སྲོག་ཆགས་འབུ་སྲིན་ལ་སོགས་པ་དེ་ཚོ་ལས་ཨ་ནི་ཅིག་ག་སོགས་པ་ཆོས་གདན་འདྲེན་ཞུས་པའི་གི་ཨ་ནི་བྱིན་རླབས་ཀྱི་ཨ་ནི་ཅིག་ཁོ་རང་ཚོ་དེ་ཚོ་ལས་ཅིག་ག་སོགས་རེད། ད་ཁ་ཐུག་ཞུས་ན་ཨ་ནི་སྲོག་ཆགས་ང་རང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡ་ད་དཀའ་ངལ་ཡོང་ས་དེ་ལུས་སེམས་གཉིས་ཀྱི་དཀའ་ངལ་ཡོང་དུས་ཁོང་ཚོ་གི་ལུས་སེམས་ཀྱི་འཇིགས་པ་ག་རེ་ཡིན་ན་དེ་ཚོ་ཆོས་ཀྱི་བྱིན་རླབས་ཀྱིས་ཞི་འགྲོ་ཡ་ལ་སོགས་པ་དེ་འདྲས། ཨ་ནི་ད་རྒྱ་ཆེ་ས་ལས་བཤད་ན་དམག་འཁྲུག་མུ་གེ་མེད་པ་ད་དེ་འདྲས་ཀྱི་སྨོན་ལམ་རྒྱག་གི་ཡོད་རེད། དེ་དུས་ལ་ཨ་ནི་འོ་དེ་འདྲས་བྱས་ནས་འོ་ད་འབྲོག་པའི་ས་ཁུལ་ལ་དེ་ག་དེ་བཞིན་དུ་བྱེད་ཀྱི་ཡོད་རེད། དེ་ནི་དེ་འདྲ་ཡིན་དུས་ད་ང་ཚོ་ཕྱི་སྡོད་པ་ཚོ་ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་བཞུགས་མཁན་ང་ཚོ་སོ་ནམ་པ་བྱས་ནས་ད་ཞིང་འབྲོག་གི་འཚོ་བ་སྐྱེལ་འོང་མ་རེད། དེ་ལས་ཡིན་པ་ཡིན་ནའི་ཨ་ནི་ང་རང་ཚོ་གཅིག་ནས་ང་རང་ཚོ་རིག་གཞུང་འདི་མ་ཉམས་པ་བྱེད་ཡག་ཨ་ནི་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ག་པར་ཡོད་ནས་ང་ཚོ་རིག་གཞུང་འདི་མི་ལ་བསྟན་ཡག་འོ་དེ་ཙམ་མ་ཟད་པའི་ང་ཚོ་མི་རབས་རྗེས་མ་ཚོ་ལ་ཡང་ང་ཚོ་རིག་གཞུང་འདི་ངོ་སྤྲོད་བྱེད་ཡག་ད་དེ་འདྲ་གི་ཅིག་དགོས་པ་རྒྱུ་མཚན་མང་པོ་ཅིག་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། ང་ཚོས་ད་ལྟ་གཞུང་བཀའ་འགྱུར་རིན་པོ་ཆེ་གདན་འདྲེན་ཞུས་ཡོང་དུས་ཨ་ནི་ཅིག་ག་རེ་ག་པར་གདན་འདྲེན་ཞུས་པ་ཡིན་ན་དེའི་ས་ཆ་ལ་ཡང་ཨ་ནི་ཅིག་མི་ཚོགས་མང་པོ་བྱས་ནས་མི་དེ་ཚོ་མཇལ་བ་ཡིན་ནའི་ཨ་ནི་མཇལ་བ་ཙམ་གྱིས་ཅིག་བྱིན་རླབས་ཐོབ་ཡག་ཨ་ནི་གདན་འདྲེན་ཞུ་སའི་གི་ཨ་ནི་ས་ཆ་ལམ་ཁ་ལུང་པ་དེ་ཚོ་ལ་ཅིག་རང་བཞིན་གྱི་ཆོས་ཀྱི་བྱིན་རླབས་འཇུག་ཡག་དེ་འདྲ་བྱེད་ཀྱི་ཡོད་རེད། ད་ང་ཚོ་དུས་སུ་བྱས་ནས་གདན་འདྲེན་ཞུ་བཀའ་འགྱུར་གདན་འདྲེན་ཞུ་འགྲོ་དུས་ད་ལྟ་ཕ་གི་ཨེམ་ཧ་སི་སྨན་ཁང་ལ་རྟག་པར་ཕ་གི་ཡག་ཅིག་དེ་བྱས་ནས་ཕ་གི་ཅིག་བསྡད་ནས་དེ་ལ་ཡག་ད་གར་སོང་རེད། སྤྱི་བཏང་གི་སྨན་ཁང་ནང་ལ་མི་ན་མཁན་ཡོད་རེད། དེ་ལས་བསྡད་མཁན་ཡོད་རེད། དེ་འདྲ་བྱས་ན་མང་པོ་ཅིག་ཡོད་བསྡད་ཡོད་རེད། ལྷག་པར་དུ་ད་ག་རེ་ཞུ་དགོས་རེད། ད་ཉིན་ནད་ཡམས་སྐོར་ལ་དེ་ཕ་གི་ཡ་ད་མི་མང་པོ་ཚེ་སྲོག་ཤོར་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ང་ཚོས་དམིགས་བསལ་གྱི་ཨ་ནི་ཅིག་བསྔོ་བ་དང་སྨོན་ལམ་དེ་འདྲ་བྱས། ཨ་ནི་དེ་འདྲ་བྱས་ནས་སུ་གདན་འདྲེན་ཞུས་དེ་འདྲ་ཞིག་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་རྣམ་པ་ཚོ་གཟའ་ཉི་མའི་གི་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཡ་ཨ་ནི་མི་མང་ག་ཚོད་མང་མང་མཉམ་ཞུགས་ཐུབ་པ་ཅིག་གནང་རོགས་བྱེད་གནང་རོགས་བྱེད་ཟེར་བྱས་ནས་འབོད་སྐུལ་ཞུ་ཡ་ཡིན། དེ་ཙམ་མ་ཟད་པའི་ང་ཚོ་ཧི་མ་ལ་ཡ་ཨ་ནི་དཔེ་མཛོད་ཁང་ལ་ཡ་གཟའ་ལྷག་པ་ཨ་ནི་ད་ལྟ་སྐུ་མདུན་ཐམས་ཅད་མཁྱེན་པའི་གི་དབུ་བླ་ལྷག་དཀར་ཉིན་ང་ཚོ་དེ་ལ་ཡ་དགོང་དག་ཆུ་ཚོད་6་པ་ནས་7་དང་ཕྱེད་ཀ་བར་དུ་ང་ཚོ་དེ་ལ་ཡ་ལྷག་དཀར་ཞབས་རིམ་བྱས་ནས་ད་ཚོགས་ནས་ང་ཚོ་ཕལ་ཆེར་ཟླ་བ་གཉིས་དང་དེ་འདྲ་བྱས་ནས་འགྲོ་བསྡད་ཡོད། དེ་ཡིན་དུས་ཙང་ད་སྐུ་མདུན་གྱི་སྐུ་ཕྱྭའི་ཞབས་རིམ་ལྷག་དཀར་སྲུང་བརྩི་ཞུ་མཁན་ཨ་ནི་ཅིག་འཛམ་གླིང་ཡུལ་གྲུ་ཁག་ལ་ཡ་དཔེ་མ་སྲིད་མང་པོ་རེད། རྒྱ་ཆེན་པོ་རེད། ཞུ་སྟངས་དེ་ཚོ་ཐབས་རྣམ་པ་སྣ་ཚོགས་ཐོག་ནས་ཁ་ཤས་ཀྱིས་ཆོས་ཕྱོགས་ཐོག་ནས་ཞུ། ཁ་ཤས་ཀྱིས་རིག་གཞུང་གི་ཐོག་ནས་ཞུ། ཨ་ནི་ཁ་ཤས་ཀྱིས་ད་ཅིག་གཞས་བཞག་རོགས། ད་དེ་རིག་གཞུང་ཁོག་ཏུ་ལྟ་དགོས་རེད་པ། ད་ཐབས་སྣ་ཚོགས་ཀྱི་སྒོ་ནས་དེ་འདྲ་བྱས་ནས་ཞུ་གི་ཡོད་རེད། ཐ་ན་ཅིག་སོ་སོ་གི་མི་རིགས་ཀྱི་གྱོན་གོས་དེ་ཚོ་ཡང་ཅིག་གར་སོགས་དེ་ཉིད་ལ་གོན་ནས་ཨ་ནི་སྲུང་བརྩི་ཞུ་ཡག་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་དཔེ་མ་སྲིད་ཧ་ལས་ཡག་གི་ཡག་པོ་རེད། ཡིན་ནའི་ཨ་ནི་ཅིག་ཡག་ཐོག་ཡག་བརྩེགས་ང་ཚོ་ཡག་པོའི་ཕྱོགས་དེ་ག་ཚོད་བྱུང་བ་ཡིན་ནའི་ཨ་ནི་དེ་རྒྱན་རེད་མ་གཏོགས་མང་དྲགས་ཀྱི་སྐྱོན་ཡོད་མ་རེད། དེ་ཡིན་དུས་ད་ང་ཚོས་འདི་ལ་ཡ་ཞབས་རིམ་ལྷག་དཀར་གྱི་ཞབས་རིམ་ཅིག་ཚུགས་ཡིན་ན་ཅིག་ཚུགས་ཡག་དུས་ཚོད་དེ་ཨ་ནི་ག་སོགས་རེད། བདུན་ཕྲག་རྟག་པར་ཡོད་དུས་རྣམ་པ་ཚོ་ཕེབས་མཁན་ཡིན་ནའི་ཡང་བདུན་ཕྲག་གཅིག་ལ་ཕེབས་མ་ཐུབ་ན་བདུན་ཕྲག་གཉིས་པ་ལ་ཕེབས་ཡག་ལ་སོགས་པ། ང་ཚོ་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་བདམས་བཞག་ཡོད། དགོང་དག་ཆུ་ཚོད་6་པ་ནས་7་དང་ཕྱེད་ཀ་ཡིན་དུས་ཕལ་ཆེར་ཅིག་ལས་ཀ་གྲོལ་ཡོང་དུས་ཁ་ཐུག་འདི་ལ་ཕེབས། ཨ་ནི་ཅིག་ཞབས་རིམ་སྒྲུབ་ཡག་ལ་སོགས་པ་འོ་དེ་འདྲའི་གནང་ཡག་གི་གོ་སྐབས་དེ་འདྲ་བྱས་ནས་ཕུལ་གྱི་ཡོད། ཨ་ནི་རྩ་བའི་དོན་དག་གཞས་དང་ཞབས་བྲོ་སྒོར་གཞས་ལ་སོགས་པ་དེ་ཚོ་དཔེ་ཧ་ལས་ཡག་གི་དཔེ་མ་སྲིད་ཡག་པོ་ཡོད་རེད། རེད། དེ་ལས་ཨ་ནི་ཡང་ང་ཚོ་སྐབས་རེ་ཅིག་སྨོན་ལམ་ར་དེ་འདྲ་བྱས་ནས་ཞབས་རིམ་ར་ཚུགས། ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་བཞེད་ལྷུན་གྱིས་གྲུབ་པ་གང་གིས་ཨ་ནི་ཞལ་བཞེས་གནང་བ་ནང་བཞིན་གྱི་ཨ་ནི་དགུང་ལོ་རྦད་དེ་113་དེ་འདྲའི་བཞུགས་ཡག་གི་ཞལ་བཞེས་གནང་བ་དེ་ཚོ་ལ་བར་ཆད་མེད་ཡག་གི་ང་ཚོ་གི་སྨོན་ལམ་བརྒྱབ་པ་ཡིན་ན། སྨོན་ལམ་གྱི་སྟོབས་ཟེར་མཁན་དེ་སྨོན་ལམ་ཟེར་མཁན་དེ་སྟོབས་ཆེན་པོ་རེད། དགེ་བའི་རྟ་ལ་རབ་ཞོན་ནས། སྨོན་ལམ་སྲབ་ཀྱི་ཁ་ལོ་བསྐོར་ཟེར་གྱི་ཡོད་རེད། རྟ་དེ་མ་སོང་ན་ཅིག་ཁ་ལོ་ཡར་མར་བསྐོར་ཡག་དེ་སྲབ་ཟེར་གྱི་དེ་གི་བསྐོར་གྱི་ཡོད་རེད་བ། མོ་ཊ་འདྲ་པོ་ཡིན་ནའི་ཕང་ཤང་དེ་ང་ཚོ་ད་ང་ཚོ་བོད་ལ་ཡོང་གི་ཕང་ཤང་ཟེར་གྱི་རེད། དེ་མིན་ན་ད་ང་ཚོ་གི་ཨ་ནི་མོ་ཊ་གཏོང་མཁན་ཚོ་གི་དེ་ནི་ཕར་ཚུར་བསྐོར་ཡག་དེ་ལ་འོ་ད་དེ་དེ་འདྲ་བོ་གལ་ཆེན་པོ་དེ་འདྲ་རེད། སྨོན་ལམ་ཟེར་གྱི་དེ། དེ་ཡིན་དུས་རྣམ་པ་ཐམས་ཅད་ཀྱིས་དེ་དེ་བཞིན་དུ་ཐུགས་ལ་ཞོག་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཞིང་ཁམས་སྤོ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སོ། གཤེགས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་ སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་ཆེ་ཆུང་ཐུན་མོང་ཐེག་པ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འོ་ཡ། ཤོག་གྲངས་64། བཟང་སྤྱོད་སྨོན་ལམ། རྒྱ་གར་སྐད་དུ། ཨཱརྱ་བྷ་དྲ་ཙཱ་ཡ་པཱ་ཎི་དྷ་ན་ར་ཛ་ལས་ཀྱི། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འཕགས་པ་རྒྱལ་བ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སྲས་ཀྱི་ཕུང་། བདག་གིས་མ་ལུས་ རྒྱལ་བ་ཐམས་ཅད་ཀྱིས་མངོན་སུམ་ཡིན་ཏོ། ཞིང་གི་རྡུལ་སྙེད་འདི་དག་དུས་གང་གིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུས་བྱས་དེ་རྣམས་འདི་ཉིད་སངས་རྒྱས་རྣམས་པ་དང་། ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་བ་ཉིད། དེ་ལྟར་རྣམ་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ་འདྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་ཀུན་པོ། ཤཱཀྱའི་རྒྱལ་པོ་ཁྱེད་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ག་ཏ་ག་ཨ་བྷི་ཥིཀ་ཏ་ས་མ་ཡ་ཤྲཱི་ཡེ་ཨཱཿཧཱུྃ། ཇི་ལྟར་གདམས་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་གསོལ་བ། ལྷ་ཡི་ཁྲུས་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏ་ས་མ་ཡ་ཤྲཱི་ཡེ་ཨཱཿཧཱུྃ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་ཀུན་པོ། ཤཱཀྱའི་གཙོ་བོ་དེ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏ་ས་མ་ཡ་ཤྲཱི་ཡེ་ཨཱཿཧཱུྃ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སྐྱོང་ཞིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏ་ས་མ་ཡ་ཤྲཱི་ཡེ་ཨཱཿཧཱུྃ། ཇི་ལྟར་གདམས་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་གསོལ། ཆུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏ་ས་མ་ཡ་ཤྲཱི་ཡེ་ཨཱཿཧཱུྃ། རྒྱལ་བའི་སྐུ་ལ་ཉོན་མོངས་མི་མངའ་ཡང་། སེམས་ཅན་ལུས་ཀྱི་སྒྲིབ་པ་དག་ནི། རྒྱལ་བའི་སྐུ་ལ་ཁྲུས་མཆོག་འདི་གསོལ་བས། སེམས་ཅན་ལུས་ཀྱི་སྒྲིབ་པ་དག་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏ་ས་མ་ཡ་ཤྲཱི་ཡེ་ཨཱཿཧཱུྃ། རྒྱལ་བའི་གསུང་ལ་འཁྲུལ་པ་མི་མངའ་ཡང་། སེམས་ཅན་ངག་གི་སྒྲིབ་པ་དག་ནི། རྒྱལ་བའི་གསུང་ལ་འཁྲུལ་པ་མི་འཇུག་པས། རྒྱལ་བའི་བཀའ་འཁྲུལ་གྲུབ་མཐའ་དག་ལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏ་ས་མ་ཡ་ཤྲཱི་ཡེ་ཨཱཿཧཱུྃ། རྒྱལ་བའི་ཐུགས་ལ་འཁྲུལ་པ་མི་མངའ་ཡང་། སེམས་ཅན་ཡིད་ཀྱི་སྒྲིབ་པ་སྦྱང་སླད། རྒྱལ་བའི་ཐུགས་ལ་ཁྲུས་མཆོག་འདི་གསོལ་བས། སེམས་ཅན་ཡིད་ཀྱི་སྒྲིབ་པ་དག་གྱུར། ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ས་མ་ཡ་ཙི་ཡེ་ཨཱཿཧཱུྃ། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡང་། སེམས་ཅན་ལུས་ངག་ཡིད་གསུམ་དྲི་མ་སྦྱང་སླད་དུ། རྒྱལ་བའི་སྐུ་གསུང་ཐུགས་ལ་ཁྲུས་མཆོག་འདི་གསོལ་བས། སེམས་ཅན་ལུས་ངག་ཡིད་གསུམ་དྲི་མ་དག་གྱུར། ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ས་མ་ཡ་ཙི་ཡེ་ཨཱཿཧཱུྃ། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡང་། སེམས་ཅན་ལུས་ངག་ཡིད་གསུམ་དྲི་མ་སྦྱང་སླད། རྒྱལ་བའི་སྐུ་གསུང་ཐུགས་ལ་ཁྲུས་མཆོག་འདི་གསོལ་བས། སེམས་ཅན་ལུས་ངག་ཡིད་གསུམ་དྲི་མ་དག་གྱུར། ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ས་མ་ཡ་ཙི་ཡེ་ཨཱཿཧཱུྃ། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡང་། སེམས་ཅན་ལུས་ངག་ཡིད་གསུམ་དྲི་མ་སྦྱང་སླད་དུ། རྒྱལ་བའི་སྐུ་གསུང་ཐུགས་ལ་ཁྲུས་མཆོག་འདི་གསོལ་བས། སེམས་ཅན་ལུས་ངག་ཡིད་གསུམ་དྲི་མ་དག་གྱུར་ཅིག་ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ས་མ་ཡ་ཙི་ཡེ་ཨཱཿཧཱུྃ། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡང་། སེམས་ཅན་ལུས་ངག་ཡིད་གསུམ་དྲི་མ་སྦྱང་སླད་དུ། རྒྱལ་བའི་སྐུ་གསུང་ཐུགས་ལ་ཁྲུས་མཆོག་འདི་གསོལ། སེམས་ཅན་ལུས་ངག་ཡིད་གསུམ་དྲི་མ་དག་གྱུར་ཅིག་ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ས་མ་ཡ་ཙི་ཡེ་ཨཱཿཧཱུྃ། སྟོན་པ་མཉམ་མེད་སྟོན་པ་བཅོམ་ལྡན་འདས། རྒྱལ་ཚབ་དམ་པ་རྗེ་བཙུན་མི་ཕམ། རྒྱལ་བའི་ལུང་བསྟན་འཕགས་པ་ཐོགས་མེད་ཞབས། སངས་རྒྱས་བྱང་སེམས་གསུམ་ལ་བཀུར་སྟིར་གསོལ། ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ས་མ་ཡ་ཙི་ཡེ་ཨཱཿཧཱུྃ། མཁའ་ལ་བཞུགས་པའི་གནས་མཆོག་དམ་པ་ནས། མངོན་ཤེས་རྫུ་འཕྲུལ་མངའ་བའི། སྒྲུབ་པ་པོ་ལ་མ་གཡེལ་བུ་ཞིག་གནས་གསུམ་མཁའ་འགྲོའི་ཚོགས་ལ་བཀུར་སྟིར་གསོལ། ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ས་མ་ཡ་ཙི་ཡེ་